སྤྱིར་བཏང་ད་ཀརྨ་བཀའ་བརྒྱུད་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཀརྨ་བཀའ་བརྒྱུད་པའི་བསྟན་པ་ཐོག་མར་སྲོལ་གཏོད་མཁན་དེ་དཔལ་ལྡན་དུས་གསུམ་མཁྱེན་པ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཀརྨ་བཀའ་བརྒྱུད་ཀྱི་ཅིག་བསྟན་པའི་སྲོལ་འབྱེད་ཟེར་ན་འདྲ་འདུག་ཅིག་ད་ཀརྨ་བཀའ་བརྒྱུད་ཀྱི་ཅིག་བསྟན་པ་དེ་མགོ་འདོན་གཙོ་སྐྱོང་འདྲ་པོ་བྱེད་མཁན་དེ་དུས་གསུམ་མཁྱེན་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོས་ནམ་རྒྱུན་ག་དུས་ཡིན་ན་ཡང་བདག་ནི་སྐྱེ་བ་ཐམས་ཅད་དུ། བླ་མ་མི་བསྐྱོད་རྡོ་རྗེ་དང་ཞེས་བྱས་གསུངས་ཡོད་རེད་མ་གཏོགས། བདག་ནི་སྐྱེ་བ་ཐམས་ཅད་དུ་བླ་མ་དུས་གསུམ་མཁྱེན་པ་དང་ཞེས་བྱས་ཞེ་དྲག་གསུངས་ཡོད་མ་རེད་པ། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། མི་བསྐྱོད་རྡོ་རྗེ་དེ་ཀརྨ་ཀམ་ཚང་གི་ནང་ལོགས་ལ་ཡང་གལ་ཆེན་པོ་ཅིག་ཡིན་པ། ཅིག་དང་ཀརྨ་ཀམ་ཚང་གི་ནང་ལོགས་ལ་ཁོང་གིས་ཅིག་མཛད་པ་འཕྲིན་ལས་གཞན་དང་མི་འདྲ་བ་ཅིག་གི་ད་ག་རེ་ཞུ་ཡོད་པ་ཅིག་མཚོན་གྱི་ཡོད་རེད་བསམ་དྲན་འདུག་དཔེར་ན་ཆ་བཞག་པ་ཡིན་ན་སྒྲུབ་པ་ཉམས་ལེན་པ་རྣམས་ཀྱི་ངོས་ནས་བཤད་པ་ཡིན་ན། གཙོ་བོ་མི་བསྐྱོད་རྡོ་རྗེ་གི་ཐུན་བཞི་བླ་མའི་རྣལ་འབྱོར་དེ་ཉམས་ལེན་གྱི་སྙིང་པོ་ལ་ཡང་གསུང་གི་ཡོད་རེད་པ། དེ་ཡང་མི་བསྐྱོད་རྡོ་རྗེས་མཛད་པ་རེད། ད་ག་ནང་བཞིན་ནམ་རྒྱུན་ང་ཚོའི་གི་ད་ཆོག་གྲྭ་ཁག་རྒྱུད་གྲྭ་ཁག་གི་ནང་ལོགས་ལ་ཡང་འདོན་པ་འདོན་ཡག་གི་ད་འཁོར་ལོ་བདེ་མཆོག་གི་སྒྲུབ་དཀྱིལ་ང་རང་ཚོ་ཚིགས་བཅད་མ་དེ་དང་། ད་ག་ནང་བཞིན་གྱི་མགོན་པོའི་གཏོར་བསྔོས་མ་དག་མ་དང་། ད་ག་ནང་བཞིན་གྱི་ད་སྨོན་ལམ་བདག་གི་མ། བདག་གི་དུས་གསུམ་གྱི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཟེར་བ། ད་དེ་འདྲས་ཀྱི་སྨོན་ལམ་བདག་གི་མ་ལ་སོགས་པ་དེ་འདྲས་ཀྱི་འདོན་པ་འདོན་ཡག་གི་ཆོ་ག་ཟེར་ནའང་འདྲ་འདུག་འདོན་པ་འདོན་ཡག་གི་ཡིག་ཆ་གལ་ཆེན་པོ་མང་པོ་ཅིག་མི་བསྐྱོད་རྡོ་རྗེས་མཛད་པ་བཞག་པ་རེད་འདུག་ག་ད་སྒྲུབ་པ་ཉམས་ལེན་པ་རྣམས་ཀྱི་ངོས་ནས་བཤད་པ་ཡིན་ན་མི་བསྐྱོད་རྡོ་རྗེ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་བཤད་པ་ཀློག་པའི་གྲལ་ལ་ཡོད་པ་གི་བཤད་པ་བ་རྣམས་ལ་མཚོན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དབུས་ཕང་འདུལ་མཛོད་ལ་སོགས་པའི་གི་གཞུང་ཆེན་དེ་གི་དེ་མི་བསྐྱོད་རྡོ་རྗེས་མཛད་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་ཚད་མ་དེ་ག་རེ་ཞུ། ཆོས་གྲགས་རྒྱ་མཚོས་མཛད་བཞག་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་གཞན་དག་དེ་ཚང་མ་ལོ་མི་བསྐྱོད་རྡོ་རྗེས་མཛད་བཞག་པ་རེད་པ། ཚད་མ་དེ་ཡང་མི་བསྐྱོད་རྡོ་རྗེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་ག་རེ་ཞུ་དཔེ་དེ་ག་རེ་ཞུ་ཁོང་ཚད་མ་དེ་གི་མཇུག་ཏོག་ཙམ་མཇུག་དེ་ཚད་མ་རིག་གཞུང་རྒྱ་མཚོ་ཏོག་ཙམ་མཇུག་སྐྱོང་ཡང་ལྷག་བསྡད་ཡོད། ལྷག་པ་དེ་མཇུག་ཏུ་བསྐྱངས། ད་ནང་བཞིན་མི་བསྐྱོད་དེ་ཆོས་གྲགས་རྒྱ་མཚོའི་གསུང་དེ་བར་ལམ་ཅིག་ལ་འཐོར་འགྲོ་འཐོར་འགྲོ་བྱས་འདུག་བ། དེ་ག་རེ་ཟེར། ཆོས་གྲགས་རྒྱ་མཚོའི་དེ་ཚད་མ་རིག་གཞུང་རྒྱ་མཚོ་འཐོར་འགྲོ་འཐོར་འགྲོ་བྱས་ནས། དེ་འདྲས་ཀྱི་དཔེ་ཅིག་འཐོར་བ་བསྡུས་ཉམས་པ་གསོས། ཨ་ནི་མཇུག་བསྐྱངས་བྱས་ནས་ད་ལྟ་ང་རང་ཚོའི་གི་ཚད་མ་རིག་གཞུང་རྒྱ་མཚོ་ཞེས་བྱའི་དཔེ་ཆ་ཆ་ཚང་ཅིག་མཇལ་ཡག་ཡོད་པ་དེ་ཡང་མི་བསྐྱོད་རྡོ་རྗེའི་བཀའ་དྲིན་རེད་འདུག་བ། དེའི་སྐོར་རྗེས་མ་གོ་སྐབས་བྱུང་བ་ཡིན་ན་ཞུ་ཆོག་རེད། ད་དབུས་ཕར་འདུལ་མཛོད་ནི་ད་མི་བསྐྱོད་རྡོ་རྗེས་མཛད་པ་ཡིན་པ་བཤད་མ་དགོས་པ་རེད། དེ་འདྲ་ཡིན་དུས་རང་ལུགས་རང་ལུགས་བྱས་བྱས་བཤད་ན་མ་བཤད་ན་མཐར་གཏུགས་པ་ཡིན་ན་མི་བསྐྱོད་རྡོ་རྗེ་གི་དགོངས་པ་ག་རེ་ཡིན་པ་དེ་ལ་ཁུངས་བཅོལ་མ་གཏོགས་པའི་དེ་ལས་འགྲོ་ས་གཞན་དག་མེད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ད་ཅིག་བཤད་པ་བ་རྣམས་ཀྱི་ངོས་ནས་བཤད་ན་འདྲ། སྒྲུབ་པ་བ་རྣམས་ཀྱི་ངོས་ནས་བཤད་ན་འདྲ། མདོར་ན་རྗེ་བཙུན་མི་བསྐྱོད་རྡོ་རྗེ་དེ་ཀརྨ་ཀམ་ཚང་ལ་མཚོན་པ་ཡིན་ན་རྗེ་དུས་གསུམ་མཁྱེན་པ་གཉིས་པ་ལྟ་བུ་ཅིག་ཆགས་བསྡད་འདུག་བ། ཀརྨ་ཀམ་ཚང་གི་སྲོལ་གཏོད་མཁན་ད་མི་བསྐྱོད་རྡོ་རྗེ་མ་རེད། ཡིན་ན་ཡང་རྗེ་དུས་གསུམ་མཁྱེན་པ་ད་གཉིས་པ་ལྟ་བུ་ཟེར་ན་འདྲ་འདུག་ད་སྤྱིར་བཏང་ཁོ་རང་དུས་གསུམ་མཁྱེན་པའི་གི་སྐུ་སྐྱེ་དང་སྤྲུལ་པ་ཡིན་ན་ཡིན་བཞིན་དུ་དཔེ་ག་རེ་ཞུ་བ་ད། སྐུ་མ་འཕོས་པ་དངོས་སུ་བྱོན་པ་ལྟ་བུ་ཅིག་དེ་འདྲ་ཅིག་གི་གང་ལྟར་ཅིག་གི་མཛད་པ་དང་འཕྲིན་ལས་རླབས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས། མི་བསྐྱོད་རྡོ་རྗེ་གི་གསུང་རྩོམ་དང་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་དེ་དག་ཇི་ཙམ་གནས་ཀྱི་རིང་ལ། ཀརྨ་བཀའ་བརྒྱུད་ཙམ་མ་ཡིན་པར་འགྲོ་མགོན་བཀའ་བརྒྱུད་པའི་མདོ་སྔགས་གཉིས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་ཚངས་ཐིག་དེ་མ་བསུབ་པ་བྱས་ནས་གནས་ཐུབ་པ་ཅིག་ཡོང་གི་རེད་བསམ་དྲན། དེའི་རྒྱུ་མཚན་ལ་བརྟེན་ནས་ངས་ད་ལྟ་མི་བསྐྱོད་རྡོ་རྗེ་རྣམ་ཐར་ལ་ཡང་ཅིག་འཆད་ཉན་བྱས། དེ་ལ་ཡང་མང་པོ་ཅིག་ཞུ་དགོས་པའི་རྒྱུ་མཚན་དེ་ཡང་གནད་འགག་རུ་དེ་འདྲ་ཅིག་ཆགས་བསྡད་ཡོད། རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཐུགས་རྗེ་དང་ཐུགས་བསྐྱེད་ལ་བརྟེན་ནས་ཀརྨ་ཀམ་ཚང་གི་བསྟན་པའི་གི་རྒྱུན་དེ་གསུམ་ཆ་གཉིས་ལྷག་ཙམ་རིང་དུ་ད་ཕྱིན་ཡོད་རེད་ཅེས་གསུངས་འདུག་བ། དེ་ད་ལྟ་ང་རང་ཚོའི་གི་མངོན་སུམ་དུ་གྱུར་བསྡད་པ་འདྲ་པོ་ཅིག་རེད། ད་ལྟ་ང་རང་ཚོས་ཕར་བལྟ་ཡོང་དུས་ཙང་ཨོ་དངོས་གནས་སྔོན་མ་ལུང་བསྟན་མཛད་པ་ནང་བཞིན་ད་ལྟ་ང་རང་ཚོའི་གི་ད་ ད་བསྐལ་པ་ལ་པའི་མངོན་སུམ་དུ་གྱུར་བསྡད་པ་འདྲ་པོ་ཅིག་དང་། མི་བསྐྱོད་རྡོ་རྗེ་གི་གཞུང་འགྲེལ་དེ་ཚོ་མེད་པ་ཡིན་ན། ང་ཚོར་ཅིག་ཀམ་ཚང་ལ་བཤད་གྲྭ་ཅིག་བཙུགས་ཁ་བྱས་པ་ཡིན་ན་ཡང་དཔེ་ཆ་ག་རེ་བལྟ་དགོས། དཔེ་ཆ་བལྟ་ཡ་མི་འདུག་ག། དེ་འདྲ་ཡིན་དུས། གང་ལྟར་ག་ཞུ་བའི་མི་བསྐྱོད་རྡོ་རྗེ་གི་ད་ཤུགས་རྐྱེན་ཟེར་ན་འདྲ་འདུག། མི་བསྐྱོད་རྡོ་རྗེ་གི་ད་བཀའ་དྲིན་དེ་ང་ཚོ་ད་ཀརྨ་ཀམ་ཚང་གཅིག་པོ་མ་རེད། བཀའ་བརྒྱུད་སྤྱི་ལ་ཡང་ཁྱབ་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས། སྐུ་གསུང་ཐུགས་ཀྱི་མཛད་པ་མང་པོ་ཞིག་ཡོད་པའི་ནང་ལོགས་ནས་མཐར་གཏུགས་ཏེ་བཤད་པ་ཡིན་ན། ཨ་ནི་གསུང་གི་མཛད་པ་དེ་མཆོག་ཏུ་གྱུར་པ་དང་། གསུང་གི་མཛད་པ་དེ་ནུས་པ་ཆེ་ཤོས་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་མི་བསྐྱོད་རྡོ་རྗེ་དེ་སྤྱིར་བཀའ་བརྒྱུད་པ་ཡོངས། སྒོས་ཀམ་ཚང་པ་ཐམས་ཅད་ལ་བཀའ་དྲིན་འགྲན་ཟླ་བྲལ་བ་ཞིག་ཡིན་པ་ཤེས་པའི་སྒོ་ནས། ད་བཀའ་དྲིན་དྲན་གསོ་ཟེར་ན་ཡང་འདྲ། ཡང་ན་མི་བསྐྱོད་རྡོ་རྗེ་གི་རྗེས་འཇུག་གམ་སློབ་མ་མཚན་ལྡན་ཅིག་ཆགས་པ་བྱས་པ་ལ་ཡང་། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། མི་བསྐྱོད་རྡོ་རྗེ་གི་རྣམ་ཐར་དང་གསུང་རབ་དེ་ཚོ་ལ་ཡང་སྲུང་སྐྱོབ་བྱེད་ཡ། བདག་པོ་རྒྱག་ཡ། དེ་ཚོ་ལ་ཡ་ཅིག་དཔེ་ཀློག་བྱེད་ཡ། མི་བསྐྱོད་རྡོ་རྗེའི་གསུང་རྒྱ་ཆེན་པོ་དེ་འདྲ་ཅིག་ཡོད་པ་དེ་ཡོད་ན་ཡོད་གོ་ཆོད་པ་ཅིག་བྱེད་ཡ་དེ་གལ་ཆེན་པོ་ཞིག་རེད། དེ་ལས་ལྷག་པའི་ཅིག་བཀའ་དྲིན་རྗེས་དྲན་ཞུ་སྟངས་ཅིག་དང་། དེ་ལས་ལྷག་པའི་གི་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལ་བསླབ་ཚུལ་གཞན་དག་ཅིག་མེད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས། ད་ང་རང་ཚོ་སྤྱིར་བཀའ་བརྒྱུད་པ། ཡང་སྒོས་སུ་ད་ཀརྨ་ཀམ་ཚང་པ་ཚང་མས་ཀྱི་ཧ་རུབ་བུ་རུབ་བྱས་བྱས། མི་བསྐྱོད་རྡོ་རྗེ་གི་གསུང་ད་ལྟ་འཛམ་བུའི་གླིང་ལ་ཡང་ག་ཚོད་ཡོད་པ་དེ་ཚང་མ་ལོ་འཚོལ་བསྡུ་བྱས། འཚོལ་བསྡུ་བྱས་པའི་རྗེས་ལ་ཡང་ཕྱོགས་སྒྲིག་བྱས། ཡང་གསུང་ཁ་ཤས་ལ་དཔེ་མི་འདྲ་བ་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ལ་ཡང་ཕར་ཚུར་ཞིབ་བསྡུར་བྱས། ཞིབ་བསྡུར་བྱས་ཟིན་པའི་རྗེས་ལ་པར་སྐྲུན་དང་འགྲེམས་སྤེལ་བྱས། པར་སྐྲུན་དང་འགྲེམས་སྤེལ་བྱས་ཟིན་པའི་རྗེས་ལ་དེ་ཚོ་ལ་ཡང་ཐོས་བསམ་ཉམས་ལེན་བྱས། ད་ནང་བཞིན་གྱི་ཡང་མཁས་པ་དེ་འདྲ་ཡོད་པ་ཡིན་ན། མཁས་པ་རྣམ་དཔྱོད་ཅན་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ལ་ཞིབ་འཇུག་བྱས། དེ་ཚོ་ལ་སྤྱི་དོན་བྲིས། དེ་ཚོ་ལ་མཐའ་དཔྱོད་བྲིས། དེ་འདྲས་བྱས་བྱས་ནས། མི་བསྐྱོད་རྡོ་རྗེ་གི་གསུང་རྩོམ་དང་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་དེ་ཚོ་ལ་ཡང་ཕྱོགས་ཡོངས་ནས་སྔར་ལས་ལྷག་པའི་སྒོ་ནས་ང་ཚོས་ཀྱི་དོ་སྣང་བྱེད་ཡག་ཅིག་དང་། ཆེ་མཐོང་བྱེད་ཡག་ཅིག་དང་། གཅེས་སྤྲས་བྱེད་ཡག་ཅིག་དང་། ད་ག་ནང་བཞིན་མཁོ་སྤྱོད་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད། དེ་འདྲའི་ཅིག་བྱུང་པ་ཡིན་ན། བཀའ་བརྒྱུད་སྤྱི་དང་ཡང་སྒོས་སུ་ཀརྨ་ཀམ་ཚང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐབས་ལམ་ཡག་ཤོས་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད་བསམ་དྲན། དགོན་པ་དང་ལྷ་ཁང་བརྒྱ་ཕྲག་མང་པོ་བཙུགས་བཞག་པ་ལས་དེ་ལྷག་གི་རེད་བསམ་དྲན། མ་གཏོགས་ད་དགོན་པ་དང་ལྷ་ཁང་བཙུགས་བཙུགས་ཡ་བྱས། ཨ་ནི་མཐའ་མ་དེ་ཁང་པ་སྟོང་པ་ལྷག་འགྲོ་གི་འདུག་བ། དེ་འདྲས་བྱས་ན་ཆོག་ས་གང་ཡོད་མ་རེད།